ད་དེ་གཅིག་གཉིས་ཁབ་ལུགས་ཀྱི་འགན་སོ་རེད། ད་མ་གཏོགས་བྱེད་ཉིན་དེ་སྙིང་པོ་གང་གི་མེད་པ་བྱེད་ཀྱི་རེད། གང་ལྟར་ལས་རྒྱུ་འབྲས་རྩ་དང་ང་ཚོ་སྡུག་པོ་དེ་རེད་དེ་ཁོ་གི་རེད། ཕྱིས་སུ་ཉ་རེ་རང་སླེབས་སོང་། མོ་དེ་གི་ཨ་མ། ཁོང་ཚོ་ཨ་མ། དཀའ་ལས་བརྒྱབ་ནས་བདེ་བ་སྐྱེལ་ས་སྐྱེལ་ཐུབ་པ་དགོས་རེད་ང་ཚོ། ཁོང་ཚོ་རེད་མ་རེད་པ་ཅོ། ང་ལ་ལོ་རྒན་པ་ཅིག་དང་ཡོད་མདོག་ཁ་པོ་རེད། ཁྱོད་ཀྱི་ཁྱོད་བོང་གཅིག་ན་ཟླ་དགུ་ཡོད་རེད་རེད་བ། ཁྱོད་བོང་གཅིག་ཀ་བ་ནང་དུ་སོང་པ་གང་གི་ཨ་གོ་མ་བྱེད། ཨོ་ཡ། ད་ང་ཚོ་བོད་ལ་རྒྱ་ངོ་ལ་ཆ་བཞག་ན་མི་མ་ཤི་སོ་དུང་པོ་རེད། ཡ་དེ་ནས་སྐུ་ཚེ་རིང་ཨ། ཨོ། སྒོར་མོ་སྤྲད་སོང་ཨ། སྒོར་མོ་ཐུར་མ་གཉིས་སྤྲད་ཡོད་ལེ། ཡ་འགྲོ། མི་ཟེར་ཡ་དེ་འདྲ་མི་འདྲ་མང་པོ་ཡོད་རེད་བ། ཚང་མ་དེ་མི་ཡག་པ་རྐྱང་རྐྱང་རེད་བ། དེ་ཡིན་དུས་ཡང་ཚང་མ་གི་སྐད་ཆ་དེ་གསུང་བཤད་དེ་ཉན་ན་ཡག་པོ་ཡིན་འདུག་བ། འོ་ཡ། ཚང་མ་དང་པོ་ལྗིད་ཁོག་རེ་ལས་རོགས་ཀྱི། ཕྱི་ལོགས་ལ་ཡིན་ཉིན་ཚང་མ་དེ་སྐྱེལ་དུ་ཡོད་པོ་དམར་པོ་འདུག་བ། དེ་ཅིག་སླེབས་ནས་ཡར་ནང་ལོགས་ལ་ཅིག་ཕེབས་རོགས་གནང་། བཀའ་དྲིན་ཆེ། ད་ང་ཚོ་འདི་རྗེས་ནས་ཡར་མ། ཧ་ལོ་མེ་ཉི། 方便吗？唱一首歌吗？好好，不好意思啊，是哭死。ཡ། ཁོང་རྣམ་པ་ཡིན་སྲིད་ཡ། བོད་ཚབ། བོད་འགྲོ་ད། སྤྱི་བཏང་འདྲ་ན། འདི་རྒྱ་ཆེ་ནི་ཡར་མ་འགྲོ་སོང་ན། ད་ཅིག་མི་འདྲ་མི་འདྲ་སྒྱུ་རྩལ་གྱི་ནི་ཁོང་ལྟ་བུ་དཔེ་ཡག་པོ་འདུག་བ། བཀྲ་ཤིས་བདེ་ལེགས། ཡ་ཡ། དེ་འདྲ་མང་པོ་ཅིག་འཕྲད་གི་རེད་ཟེར་གི་འདུག་བ། ཨོ་ཡ། འདི་ནས་མར་ཅིག་འགྲོ་བ། ཡ། བཀྲ་ཤིས་བདེ་ལེགས། འདི་ནས་སྐད་ཆ་ཉུང་ཉུང་ཅིག་དྲིས་ཟེར། དེ་གི་ད་དེ་གི་ད། ཨོ་དེ་ཅིག་ཁེལ་ཟེར། ཨོ་ཁོང་སྤྲང་མོ་རེད་འདུག་ཁྱེད་ཕ་ཡུལ་ག་ནས་རེད། གཞིས་ཀ་རྩེ་ནས། ཡ་གཞིས་ཀ་རྩེ་ནས། ཁོང་དངོས་གནས་གཤིས་ཀ་ཡག་པོ་འདུག་བ། ཁྱེད་ལས་ཀ་ག་རེ་བྱེད་ནི། ད་ལས་ཀ་ད་གྲུ་གསུམ་པའི་བྱེད་རྒྱུ། ཨོ། ལས་ཀ་ཡོད་མ། ཨོ་ལགས་སོ་ལགས་སོ། དེ་འདྲ་མ་ཟེར་ད་ང་ཚོ་དོ་དམ་པ་གི། ཡ། ལས་ཀ་ཡོད་མ་རེད་ཟེར། ཁོང་ད་ལྟ་དམའ་འབྲིང་རེད་བ། ཨོ་དམའ་འབྲིང། དམའ་འབྲིང་མཐར་ཕྱིན་ཡོད་ཡང་དེ་འདྲ་ཅིག་ཡིན་ཟེར། དམའ་འབྲིང་མཐར་ཕྱིན་ཚར་དུས། ད་ག་ནས་འགྲོ་དགོས་རེད། ད་མཐོ་འབྲིང་འགྲོ་རེད། ད་མཐོ་འབྲིང་འགྲོ་དགོས་ར། མཐོ་འབྲིང་ག་ནས་འགྲོ་དགོས་རེད། ང་གཞིས་ཀ་རྩེ་འགྲོ་རྩིས་ཡོད། གཞིས་ཀ་རྩེ་ལ། ཨོ། ཨོ་ཡ་ཡ་བྱུང་ཨ། ཨོ། ང་མི་སྐད་ཆ་ཁ་ཐུག་གི་ལམ་ལུགས་ཀྱི་སྐད་ཆ་ཁ་རི་ཤེས། ཨོ་སྐད་ཆུང་མ་རེད། བསམ་ཚོད་རེད། ཨོ་ཡ། ཨོ་ཡག་པོ་འདུག་ཡག་པོ་འདུག་སྐུ་ཚེ་རིང་ཨ། ཡ། དེ་ནས་ཁྱེད་ཕུགས་བསམ་ཅི་ཡོད་ཁོང་ལ། དམག་མི་བྱེད། དམག་མི། ཨ་ཙམ། ཡ་སྒྱུ་རྩལ་ག་རེ་ཡོད། ལ། ཨོ་དེ་འུ་ད། ང་ཚོ་གླང་དར་མ་ཟེར་མཁན་སུ་རེད། གླང་དར་མ་ཟེར་མཁན་སུ་རེད། སྲོང་བཙན་སྒམ་པོ། ང་རེད། སྲོང་བཙན་སྒམ་པོ། ང་རེད་ནི་ཨ་མ། ང་རེད་ནི་ཨ་མ་རང་རེད་ནི་ཡོད་ནི་སྐད་ཆ། ཡག་པོ་ཅིག་དྲིས་དང་ཁོང་གླང་དར་མ། ང་ཚོ་གླང་དར་མ་ཟེར་མཁན་སུ་རེད། གླང་དར་མ་སྒྲུང་མཁན་དེ་སུ་རེད་ཟེར། ཐོན་མི་སམ་བྷོ་ཊ་མ་སྲོང་བཙན་སྒམ་པོ་རེད། སྲོང་བཙན། གླང་དར་མ་ག་འདྲས་བསད་པ་རེད། ཨོ་དེ་ཆེ་ད་སོང་། མི་མདའ་རྒྱབ་ཀྱི། མི་མདའ་རྒྱབ་ཡོད་རེད། མདའ་རྒྱག་མཁན་སུ་རེད་ཟེར། མདའ་རྒྱག་མཁན། གླང་དར་མ་བསད་སྟངས་རང་མ་ཤེས་ན་རང་བོད་རིགས་སྤུན་ཟླ་ཁུངས་འདེད་ལས་ཀྱི་མ། གླང་དར་མ་ཟེར་ན་འུ་དུམ་བཙན་པོ་རེད་བ། ཨོ་འུ་དུམ། རྒྱལ་རབས་གཅིག་རྗེས་མ་དེ། བཙན་པོ་རྒྱལ་རབས་མཐའ་མ་དེ་རེད་བ། མཐའ་མ་དེ་ཨོ། ཨོ། ད་ནི་རང་སྡེ་བ་ལས་སླ་ཆོས་ཁུག་འོང་། ལྷ་ས་གཅིག་ལ་ག་འདྲས་དབང་ཆེ་བ་རེད། ལྷ་ས་གཅིག་ལ་སྲོང་བཙན་ལ་དབང་ཆེ་ཞིག་རེད། ལྷ་ས་གཅིག་ལ་ག་འདྲས་དབང་ཆེ་བ་རེད་དེ། གང་གི་ན། ལྷ་ས་གཅིག་ལ་ག་འདྲས་དབང་ཆེ་བ་རེད། པོ་ཏ་ལ། ལྷ་ས་གི་གཙུག་ལག་ཨ་གཙུག་ལག་ཁང་། གཙུག་ལག་ཁང་། དེ་ནས་ཡ་མི་དེ་ཅིག་དྲིས་དང་ཁོང་རིག་གནས་ཡག་པོ་འདུག་རིག་གནས་ངོམ་འགྲོ་དགོས་མ་གཏོགས་དེ་འདྲ་བྱས་དེ་ནི་རྒྱུ་མཚན་ཡོད་མ་རེད་བ། ང་ཚོ་པོ་ཏ་ལ་བཞེངས་མཁན་སུ་རེད། པོ་ཏ་ལ་བཞེངས་མཁན་སུ་རེད། སྲོང་བཙན་སྒམ་པོ་རེད། སྲོང་བཙན་སྒམ་པོ་ཁོ་རང་དགུང་ལོ་ག་ཚོད་ཕེབས་སོང་བཞེངས་པ་རེད། དགུང་ལོ་ག་ཚོད་ནས་བཞེངས་པ་རེད། དགུང་ལོ། དགུང་ལོ་ག་ལ་ཕེབས་ནས་བཞེངས་པ་རེད་ཅེ། ད་མཐའ་རྒྱལ་རབས་ད། ད་འཕྲོ། འཇུག་སྒོ་འདི་དག་མི་འདྲ། ཆོས་ལོ་རྒྱུས་བཤད་དང་ང་ཉི་མ་དེ་ལ་ང་མང་བར་ཅིག་བསྟན་ཡོད་རེད། ང་ཡི་གར་ཉི་མ་ཐོག་པ་ཤོར་མི་དགེ་སློང་སྐྱེ་བ་འདི་ཡིན། ཆོས་ལོ་རྒྱུས་བཤད་དང་སྲོང་བཙན་སྒམ་པོ་ཁོ་རང་ད་འདི་ཡང་བཤད་ངས་མ་ལབ་རེད་བ། ཨ་ནི་ཐུབ་དཀའ་མ་མིང་ག་འདྲ་ཐེབས་རེད། སྲོང་བཙན་སྒམ་སྲོང་བཙན་སྒམ་པོའི་ཕ་ལ་ད་སྲོང་བཙན། སྲོང་བཙན་སྒམ་ཟེར་མ་ད། ཨ་ནི། ཐུབ་དཀའ་མ་ཡ་ཁོ་རང་མིང་ག་འདྲ་ཐེབས་རེད་དེ། ཐུབ་དཀའ་མ་ཟེར་ག་ ང་རང་ཚོ་དགོན་པ་ཡོད་རེད་བ། ཐུའུ་བཀྭན་མ། ཙོང་ཁ་པ་ཨེ། ཐུའུ་བཀྭན་མ་ཁོ་རང་སྤྱན་ངན་ད་ཐུང་པ་རེད་ནོ། ད་འདི་གས་ང་འོ་མ་ང་ཆོས་ལུགས་ལ་ཅི་ཡ་ཅིག་ཁོ་རང་ཡོང་གི། ཆོས་ལུགས་མ་འདྲི་ཟེར། ཁོང་ཆོས་ལུགས་སྐོར་མི་ཤེས་ཟེར། ཡ་སུའི་སྐོར་ཅི་ན་ཆོག་རེད། ཙི་ན་ལ་གི་ཡ་འདི་ན་དེ་ཅི་བཟོ་འདུག་ཅི་ཅོ་མ་འདི་འདི་ན་ཡིན་ད་ཧ། མ་ལབ་མ་ལབ་ཟེར་པ་ཡ་རྒྱ་རི་དེ་རེད། པ་ཡ་མ་ལབ་ཟེར་རྒྱ་རི་དེ་རེད། ག་རེ་ཟེར། ཨོ། ཡ་འདི་ན་ཕེབས་རྒྱུ། ཐུའུ་བཀྭན་མ་སྤྱན་ངན་ད་ཐུང་མི་ནས་དེ་རང་འགྲེལ་བཤད་རྒྱབ། ཡ་ཁོང་ད་ལྟ་དྲི་བ་ན་ཡག་ཤོས་དེ་འདི་ན་ཕེབས་རྒྱུ། ཁྱེད་འདི་ནས་རྒྱབ་ལོག་དེ། འུ་དུམ་བཙན་པོ་དེ་སྒྲུང་རྙིང་ས་རེད་ཟེར། སྒྲུང་རྙིང་ད། དེ་ཧ་གོ་དགོས་རོ། ཡིན་གཅིག་མིན་གཅིག་ད་ང་ཆོས་ལུགས་ཅི་ཡ་ཅིག་མེད། ཆོས་ལུགས་འབྲེལ་བ་ཡོད་མ་རེད་དེ། ཡ་རྩེད་མོ་ལབ་མཁན་ད་ཁ་ཡོད་མ། ཁོང་ཤེས་ཤེས་ཡོད། སློབ་མྱོང་ཡོད་ཀྱི་རེད། 100%། སློབ་མ་རེད། སློབ་མ་ཚང་མ་སློབ་ཀྱི་ཡོད་རེད་དེ། བརྗེད་འགྲོ་རེད། ང་ཡིན་ན་བརྗེད་ནི་དེ། དབུ་དེ་མ་རེད་བ་ཡང་། ཨོ་ཡ། དེ་འུ་དུམ་བཙན་པོ་སྒྲུང་རྙིང་དེ་ས་རེད། སློབ་མ་པ་དོ་ར། སུ། འུ་དུམ་བཙན་པོ་སྒྲུང་རྙིང་། ཨ་ནི་གླང་དར་མ་ཟེར་མཁན་རེད་པ། ཨོ། ཁོ་རང་འདི་མ་རེད། ཁྱེད་རང་ཚོ་ཨ་ཁུ་ཚོ་ཁྱེད་རང་ཚོ་ནོར་བ། ས་རེད། གླང་དར་མ་སྒྲུང་རྙིང་དེ་ས་ཆ་ཁོ་རེད། གླིང་གེ་སར་རྒྱལ་པོ་རེད་པ། གེ་སར་རྒྱལ་པོ་རེད། ཨོ། ས་རེད་ཟེར་ལ། གླིང་གེ་སར་རྒྱལ་པོ་རེད་པ་ཟེར་ནི། གླིང་གེ་སར་རྒྱལ་པོ་ཨེ། ཨོ། སུས་ཟེར། གླིང་གེ་སར་ག་མེད་ན་ག་འདྲ་ཟེར་རོགས་ད་ཅི། མདའ་འཕེན་ཟེར་གི་རེད། ཨོ། དངོས་གནས་ཟེར་ད། དངོས་འབྲེལ་ཟེར་ཡོད། དེ་ཡི་གེ་ནང་ལོགས་ཡོད་རེད། ལོ་རྒྱུས་ནང་། ལོ་རྒྱུས་ནང་ཡོད་རེད། ང་ཚོ་བོད་ཀྱི་ཆོས་འབྱུང་གི་ནང་ཡོད་རེད། གང་ག་གང་ག་བོད་ཀྱི་ལོ་རྒྱུས་ནང་ཡོད་རེད་ཟེར་རེད་ལ། སྐད་ཆ་བཤད་ཐུབ་ཀྱི་མི་འདུག་ཡ། དེ་རེད། དེ་རེད་རེད། ག་རེ་ག་རེ་ཤོད་ད། ང་ཆང་ར་འཐུང་ངེས་རང་འདུག་བ། ལགས་སོ་ལགས་སོ། ཡ་ཁོང་དེ་རེད། འུ་དུམ་བཙན་པོ་སྒྲུང་རྙིང་དེ་གེ་སར་རྒྱལ་པོ་རེད། གེ་སར་རྒྱལ་པོ་རེད། རེད། གེ་སར་རྒྱལ་པོ་རེད་ཟེར། ཡ་ཁོང་ཅི་སང་རི་ལས་ལ། དངོས་གནས་གེ་སར་རྒྱལ་པོ་མ་རེད། ལོ་རྒྱུས་ཡིག་ཚང་ག་རེ་ནང་ཡོད་རེད། དེ་ལོ་རྒྱུས་ཡིག་ཚང་ག་རེ་ནང་ཡོད་རེད། གླིང་གེ་སར་རྒྱལ་པོ་དུམ་ན་ཡོད་རེད། དུམ་ན། སྒྲུང་ནང་ཡོད་རེད། དུམ་ན་ག་འདྲ་ཁོ་རང་སྐུ་ག་འདྲ་བཞེངས་མི་གང་ག་ཡོད་རེད། གང་ག་གང་ག་ཡོད་རེད་ཟེར། ཡ་ཡ། དེ། ཡ་ཨ་ན་ཡ་དེ་རང་ཚོ་ལས་སླ་པོ་བསྐུར་རོགས་ག་གུ་རུ་མི་འདོར་བ། ཡ་ཐུའུ་བཀྭན་མ་ཁོ་རང་སྤྱན་ག་འདྲ་ཐུང་པ་རེད། འདི་ང་ཤོད་ལ་ང་ཡ་དེ་ག་ང་ཚོ་བླ་མ་ཐུའུ་བཀྭན་མ་ཁོ་རང་སྤྱན་ག་འདྲ་ཐུང་པ་རེད། ཐུའུ་བཀྭན་མ་ཟེར། དེ་ལས་སླ་ཤོས་རེད། ང་ཚོ་བོད་རིགས་ངོ་ལ་ལས་སླ་ཤོས་རེད། དེ་མ་ཤེས་ན་ཁྱེད་རང་ཐུའུ་བཀྭན་མ་དགོན་པའི་སྐུ་ཞབས་རྒྱལ་བ་དེ་སྙིང་པོ་མ། དེ་ག་རེ་ཡ། རེད་མ་རེད། ཐུའུ་བཀྭན་མ་ཁོ་རང་ལོ་ཆུང་དུས་ག་ལམ་སྤྱན་ག་འདྲ་ཐུང་མི་རེད་པ། ངས་དེ་བཤད་ཡས་ཀྱང་ངས་ཀྱང་། ཁོང་གཤིས་ཀ་ཡག་པོ་འདུག་ཁོ་རང་ཡུམ་གྱིས་ཁོ་རང་དོལ་པོ་ཞིག་ན་བཅུག་པ་རེད། དོལ་པོ་ཞིག་ན་བཅུག་ནས་ནམ་ཟླའི་སྐར་མ་མཐོང་ཟེར་རོ། ཁོ་རང་ལ་འོ་ཐུའུ་བཀྭན་མ་འོ་དེ་ལ་མིང་འདོགས་རེད། ཡ་ཡ་དེ་མ་ཡིན་པ་ཅིག་དྲིས་ད། ད་ལས་སླ་པོ་ཅིག་དྲིས་ད། རེད་པ་ཡང་རེད་པ། ལས་སླ་པོ་དེ་ལ་ལས་སླ་ཡོད་མ་ནི་དཀའ་ལས་གར་གར་འདུག་གི་རེད། མ་ད་མོ་རང་ཧ་གོ་མི་འདུག་སང་ཁྱོད་རང་འགྲེལ་བཤད་ཞིག་རྒྱོབ་ད། ག་འདྲས་སེ་བྱུང་། ཐུའུ་བཀྭན་མ་ཁོ་རང་སྤྱན་ཐུང་ཡ་དེ། ཁོ་རང་ཡུམ་གྱིས་ཁོ་རང་དོལ་པོ་དེ་ན་བཅུག་ནས་ནམ་ཟླའི་སྐར་མ་མཐོང་ཟེར་བཞག་རོགས་ལབ་རེད། དེ་ད་ཁོ་རང་མིང་ལ་ཐུའུ་བཀྭན་མ་ལོ་འདྲ་བཏགས་པ་རེད། ཇོ་རྒྱབ་རེད། དེ་མ་དུ་ལོ་ཡ་དུ་ལོ་དེ་ཅང་ཡ་དུ་ནི་ཐུའུ་དགོན་པ་ང་དུ་ནི་ཡོད། རེད་རེད་རེད། ཚོད་པོ་དགོན་པའི། ཐུའུ་དགོན་པ། ཀརྨ་བཀའ་ཚང་། ཐུའུ་དགོན་པ། ཀརྨ་བཀའ། ཀརྨ་བཀའ་བརྒྱུད་རོ། ཀརྨ་བཀའ་ཚང་། ར་ཀརྨ་བཀའ་ཡང་འོ་རེད། འོ་ཡ། ཁོང་དེ་ཟེར་གི་འདུག་ཡ། ཨ་ནི་དྲི་བ་གཞན་པ་ཅིག་དྲིས་དང་། ལས་སླ་པོ་དེ་འདྲ་ད་དུང་ཅིག་དྲིས་དང་། དྲི་བ་ལས་སླ་པོ་མང་པོ་དྲིས་སོང་བ། ཡ་ཅིག་དྲིས་དང་། ཁོང་ཆོབ་ཚ་པོ་ནི་འདུག་བ། ཆོབ་ཚ་པོ་ནི། སྐད་ཆ་ཅིག་ད་ཅིག་ག་གེ་ཧ་གོ་རེད། ཅི་ད་ང་ཚོ་བོད་རིགས་མིན་ན་སྐད་ཆ་ག་རེ་བཤད་དགོས་རེད་བ། རྐང་བཞི་རྐུབ་རི། རྐང་བཞི་རྐུབ་རི་ཟེར་ས་རེད། ང་ཚོ་ཞིང་པའི་ངོ་ལས་ཧ་གོ་གི་རེད་བ། རྐང་བཞི་རྐུབ་རི་རེད་བ། ཡ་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 ཡ། དེ་སྐུ་ཚེ་ཚིག་མ་རེད། སེམས་ལ་མ་ཤོར། ཡ་དེ་རྗེས་མ་མཇལ་ཡོང་ཨ། ཨོ་ཡ། གླིང་དར་མ་སྒྲུང་རྙིང་དེ་ས་རེད་ཟེར། གེ་སར་དེ། གེ་སར་དེ་ཟེར། གེ་སར་རེད་ཟེར། དེ་མ་རེད། རྩེད་མོ་ལབ་དགོས་ཁོང་གི། དེ་ལྷ་ལུང་དཔལ་གྱི་རྡོ་རྗེ་ཟེར་རོ། ལྷ་ལུང་དཔལ་རྡོ་རེད་བ། ཨོ་ཡ་སྐུ་ཚེ་རིང་ཡ། ཁོང་ལ་ཡ་ད་དྲི་བ་ཅི་ཟེར། ད་སོ་ག་ཚོད་རྒྱག་རེད། སོ་ག་ཚོད་རྒྱག་རེད། ཨོ་ཡ། ཡ་ད་ཁོང་དྲི་བ་ཡག་པོ་རེད་འདུག་ཁོང་ཡ་ཅིག་དྲིས་ད་ཡ་ད། ཁོང་སྤྲད། ཁོང་ལན་རྒྱག་མ་ཤེས་ཐག་རེད་བ། ལགས་སོ། རེད་རེད། མི་སུ་ཡིན་ན་ཕར་ཚུར་སློབ་སྦྱོང་བྱེད་དགོས་རེད་བ། རེད། རེད། གང་ན་ཁ་ལས་བཤད་རེད་བ། ལུང་བསྟན་རེད་མེད་ད་རེད་བ་ཡ། རེད་རེད། ལུང་བསྟན་རེད། ང་ར་ཨ་ར་ང་མི་ལུང་བསྟན་མེད་ད་རེད་བ། ཁྱེད་རྣམ་པ་ཚོ་རྙིང་མ་གཅིག་དང་བརྒྱུད་སྐུར་གཅིག་སླེབས་ཤོག་རྙིང་མ་དེ་དང་བརྒྱུད་སྐུར། དགོང་དྲོ་རེད་མེད་པའི་རེད་བ། ཨོ་ཡ། འདི་ན་ཡར་ཅིག་འགྲོ། འདི་ན་ཡར། ཡར་འགྲོ་ཡ། ང་ཡར་བཏང་ནི་མ། ཨོ་ཡར་བཏང་མ་རེད། ཁོང་བཏང་། ཡར་བཏང་གི་མ་རེད་ཟེར། རེད་རེད། ཕར་ཙམ་ཅིག་འགྲོ། འདི་ན། རེད་རེད་རེད། འདི་ན་ཡང་མི་མང་པོ་རོགས་ཚར་ལམ་བཀག་སོང་ན། ཁོང་རྣམ་པ་ཚོ་ཡང་ཅིག་ཟེར་ཡོང་རྒྱུ་རེད་བ། ཚོང་ལས་བཀག་འགྲོ་རེད་བ། ཁ་ཤས་ཅིག་ཡ་འདི་ན་སྟབས་བདེ་ཤོས་ཀྱི་ས། ཡ་ད་ལབ་གི་འདུག་ཁོང་། ཡ་འདི་ན་ཕེབས་ཡོང་འདི་ན། ཡ། ད་ང་རང་གཉིས་སྐད་དེ་བ་དེ་བ་འུ་རུ་དེ་ར། སོ་སོ་སྐད་ཆ་ཧ་གོ་བ་བྱོས་ར། སོ་སོ་ཧ་གོ་བ་བྱོས་ར། ངས་སྦྱང་དགོས་རེད་ར། དངོས་འབྲེལ་རེད་མ་རེད། སློབ་སྦྱོང་ཟེར་ཡ་དེ་འདྲ་རེད་བ། ངས་མ་ཤེས་འཇོག་ཆོག་ར། རང་གིས་ང་ལབ་རེད་བ། ངས་མ་ཤེས་ངས་ཤེས་འཇོག་ཆོག་ར། རང་ལབ་རེད་བ། དེ་འདྲས་སེ་ཕར་ཚུར་སློབ་སྦྱོང་ཞིག་དང་སློབ་སྦྱོང་ཟེར་དེ་འདྲ། སྟེང་མ་རེད། ལུང་བསྟན་མ་རེད། ང་དེ་འདྲས་ཡོད་མ་རེད། ང་དེ་བ་ཀུན་ཤོ། སོ་སོ་ཡིན་སོ་སོ། ཡ་སོ་སོ་ཡིན་ཟེར། ཁྱེད་རིག་གནས་ རང་ལོ་རྒན་པ་རེད། རྒན་པ་རེད་ཡིན་ སོ་སོ་རིག་གནས་ཡག་འདུག་ང་རིག་གནས་མེད། རྒན་པ་རེད། རྒན་པའི་རྒན་ཚོ་ཆུང་ང་ཆུང་དུས་ཟེར་བ་རེད། བྱས་ཙང་རྒན་པའི་གཅིག་རྒན་པ་རེད། རང་རྒན་པ་རེད། ཁྱེད་གཉིས་ལོ་སུ་ཆེ་རེད། མོ་རང་ཆེ་བ་རེད། མོ་རང་ཆེ་བ་རེད། ང་ཁྱེད་ལོ་དགུང་ལོ་ག་ 20ལས་དེ་རེད། 20ལྷག་ཙམ། མོ་རང་ལོ་30ནང་སླེབས། སོ་ཧོ་20ལྷག་ཙམ་རེད། ཁྱེད་ཡ་20ལྷག་ཙམ་རེད། ང་20ལྷག་ཙམ་རེད། 28རེད། ང་28ཏག་ཏག་རེད་ད། 28པ་ཏག་ཏག་ཨེ། ཡ་ཡ་ད་ཁྱོད་རང་གཅིག་ལབ་ཡ་གཅིག་ལབ་ད་ཡ། དངོས་འབྲེལ་ད་ཚོ་སློབ་སྦྱོང་རེད་བ། རེད། ང་རང་ཚོ། ཡ་ཁྱེད་རྣམ་པ་ཚོས་ཐད་གཏོང་ནང་གསན་གཟིགས་གནང་མཁན་མི་གྲངས་2000ལ་ཡ་རྒྱབ་སྐྱོར་ཨ། ཁོང་དངོས་གནས་རིག་གནས་ཡོད་མཁན་དེ་འདྲ་རེད་འདུག་བརྒྱུད་སྐུར་གཅིག་དང་རྙིང་མ་དེ་ཡིན་གཅིག་མིན་གཅིག་ཨ་འདྲས་སུ་ང་ལས་སུ་སྦྱང་ཉེས་དྲུག་གི་སྦྱང་དགོས་རེད་བ། མི་ཟེར་གྱི་དངོས་འབྲེལ་ཡིན་ད། མ་ཤེས་འཇོག་དེ་སྦྱང་དགོས་རེད་བ། དེ་རེད། གཞིས་ཀ་རྩེ་དཀྱིལ་ག་རེ། ཨའོ། གཞིས་ཀ་རྩེ་དཀྱིལ་ག་རེ། གཞིས་ཀ་རྩེ་དཀྱིལ་ཡ། བཀྲ་ཤིས་ལྷུན་པོ། ས་གང་དག་དང་ས་གང་དག་དང་ལམ་གང་དག་ལམ་གང་དག་རེད། ག་ས། ས་གསལ་པོ་གསལ་རྐྱང་ལབ་དང་། གསལ་པོ་གསལ་རྐྱང་། ག་ལེ་ག་ལེ་ལབ། ང་མགྱོགས་ཐག་ཅིག་རྒན་ན། དེ་ཚོ་མགྱོགས་ནོ། ས་གཞིས་ཀ་རྩེ་དཀྱིལ་བཀྲ་ཤིས་ལྷུན་པོ་རེད་བ། རང་གི་ལམ་བ་ང་ཞིག་ལེན་དགོས་པ། ས་གང་ས་གང་ལ་འགྲོ། དོན་གང་དག་ལ་བསྡད་མཁན་སུ་རེད། ས་ག་ས་ག་ལ་འགྲོ་དེ་ནི། དོན་གང་དག་ག་བསྡད་མཁན་སུ་རེད། ས་ག་ས་ག་ལ་ཕྱིན། དོན་གང་དག་ག་བསྡད་མཁན། ད་དེ་ཧ་གོ་མ། དེ་ང་ཚོ་ར་སེམས་ཅན་རེད། སེམས་ཅན། སེམས་ཅན། སེམས་ཅན་ཨོ། ཁོ་པི་པི་ནང་པའི་བསྡད་ཀྱི་རེད་བ། དོན་གྱི་མ་བ། ཨོ་ཁོང་དྲི་བ་ཡག་པོ་འདྲི་ད་ཡ། ད་དུང་མ་ཐོན་ཡིན་ད། དཔེ་ཡག་པོ། ལུང་མ་བསྟན་ཨ་ཡ་རེད་བ། དེ་རེད། ཡ། ཨོ་ད་དུང་མུ་མཐུད་ནས་དྲི་བ་དྲིས་དང་། གནད་འགག་ཡོད་མ་རེད། རེད། ལོ་རྒྱུས་ཡིན་ན་རེད། ག་རེ་ཡིན་ན། མ་རེད་ཟེར། ག་རེ་ག་རེ་ཡིན་ན་དྲིས་དང་ད་རེད། དངོས་འབྲེལ། ཡ་རྒྱ་རེད་དེ་རེད། རྒྱ་རེད་དེ་མ་སོང་ང་ཞིག་རེད། ཡ་ཡ་ད་ལབ་རྒྱུ་གཅིག་གཉིས་གསུམ། དྲིས་གི་མ་རེད། དངོས་འབྲེལ་ཡིན་ད། གཅིག་གཉིས་གསུམ་ཡ་ཟེར། གདན་ས་དང་དཀོན་མཆོག་རྒྱུ་དེ་མ་གནང་རོགས། ཁོ་རང་དེ་དངུལ་སྤྲད་མ་རེད་བ། གདན་ས་དང་དཀོན་མཆོག་ལ། དེ་རེད། དངུལ་སྤྲད་དགོས་མ་རེད་ཟེར། ང་ལབ་དེ་ཁོ་བ་སྐུ་ཞིང་མི་གང་ག་བལྟས་པ་རེད། མི་གང་ག་བལྟས་ན་གལ་ཡོད་མ་རེད་བ། མི་གང་ག་སྦྱང་དགོས་རེད་བ། དེ་རེད། སྦྱང་དགོས། སློབ་སྦྱོང་བྱེད། ད་ཅོག་རེད། ང་དེ་བ་དུ་ཀུན་ད་དམ་དུ། ད་དེ་བ་ཆུ་ཀུ་རིང་ད་ཡིན་པ། རེད་རེད། ད་རུ་ད་བ། ཡ་ཅེ་ཅུང་མ་རེད། ཡ་ཁོང་གཅིག་དྲིས་དང་། གཅིག་དྲིས་དང་། ལོ་རྒྱུས་སྐོར་ནས་གཅིག་དྲིས་དང་། ལོ་རྒྱུས་སྐོར་ངས་ཞེ་དྲག་ཤེས་མ། ཆོས་རྒྱལ་མེས་དབོན་རྣམ་གསུམ་ག་རེ། ཆོས་རྒྱལ་མེས་དབོན། ཆོས་རྒྱལ་མེས་དབོན་རྣམ་གསུམ་ག་རེ་རེད། མེས་དབོན་རྣམ་གསུམ་ག་འདྲ་མེད་བྱས་རེད། ཁོ་རང་ཚོ་ག་གེ། མེད་བྱས་རེད་ལ་མ་རེད། ང་རང་བསམ་པ་ནས་མེད་བྱས། མེས་དབོན་རྣམ་གསུམ་ག་རེ་རེད་ལབ་ཡིན། ག་ད་ག་གི་ད་ག་གི་རེད། མེས་དབོན་རྣམ་གསུམ་དུ་བོད་རིགས་ཁོངས་གཏོགས་སླེབས་པ་རེད་པས། སླེབས་མ་རེད་པ། ཨ་ལས་སླེབས། དེ་རྒྱ་མིའི་ཁོངས་གཏོགས་རེད་པ། ཨ་ལས་ཡོ་ཡོ་ཡོ། ཡ། ཡ་ཡ། ད་དུང་ཡ་ཁོང་གཅིག་དྲིས་དང་། མཁན་སློབ་ཆོས་གསུམ་དྲིས་ན། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་ག་འདྲ། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་ག་འདྲ་བྱས་པ་ན་ཨ་ཅེ། མ་རེད། མིང་ལ་ག་རེ། མཚན་ལ་ག་རེ་གསུང་གི་རེད། ཁོང་མཚན་མཁན་སློབ་ཆོས་གསུམ་ཟེར་བ། ཁོང་ག་འདྲ་མིང་ཐོབ་རེད། ངས་ཕར་ལན་རྒྱག་དགོས་ད་ནི། ག་འདྲས་སེ་ཐེབས་རེད་ཟེར་ན། ཁོ་མཁན་སློབ་ཆོས་གསུམ་དང་། ཁོ་རང་ལ་མཚན་དེ་ག་འདྲ་ཐོབ། ངས་ཕར་ལ་རང་ལན་རྒྱག་རོགས་ཞུ་ཡིན་ད་ནི། དེ་ཧ་གོ་མ་སོང་། དེ་སྔོན་འགྲོ་ཧ་གོ་མ་སོང་། ཡ་ཁོང་ལ་ཕར་རང་ལ་རང་གི་བྱས་མི་འདུག་ཁྱོད་རང་ཅིག་དྲིས་ད་ནི། མཁན་སློབ་ཆོས་གསུམ་ཁོ་རང་མིང་ཐོབ་རེད། ཁོ་རང་དགུང་ལོ་22ལ་མིང་ཐོབ་རེད། ཁོ་རང་མིང་ཟེར་ཨ་ཙི་ཁོང་མིང་ལ་མཚན་བཏགས་ཧར་སོ་དང་དུ་བུ་རུང་བ་ཞིག་ཁོ་རང་མཚན་དུ་22ལོར་ཐོབ་རེད། 22ལོ་ལ། ལོ་22། ཐོབ་རེད་བས་མིང་ལ། ཁོ་རང་མཚན་ལ། སྐུ་ཆུང་ཆུང་རེད། མཚན་ལ་ལོ་ ཆུང་ཆུང་དེ་ཙམ་ཡོད་ར། དེ་ཙམ། ཁོ་རང་ངོ་ལ་ཆ་བཞག་ན། ང་ཚོ་བོད་ངོ་ལ་ཆ་བཞག་ན་ཁོ་རང་གཟུགས་པོ་བདེ་པོ་རེད། ཁོང་གཅིག་གསུངས་དང་། ག་རེ་ངས་ཆི་བྱེད་ཀྱི་རེད། མཁན་སློབ་ཆོས་གསུམ་ག་རེ་གསུངས་རེད་ཟེར་ཁོང་གིས། 13། མཁན་སློབ་ ཆོས་གསུམ། ཆོས་གསུམ། ངས་ཧ་གོ། མཁན་སློབ་ཆོས་གསུམ། མཁན་སློབ་ཆོས་གསུམ་ཟེར་ན་ཆོས་རྒྱལ། ད་ནི། ཆོས་རྒྱལ་ཁྲི་སྲོང་ལྡེ་བཙན། ཨོ་ལེ། ཆོས་རྒྱལ་མེས་དབོན་རྣམ་གསུམ། མཁན་ཆེན་བོ་དྷི་ད། ད་ཁྱེད་ཚོ་ད་འདྲ་གི་ཡ། ད་ཤེས་ཀྱི་དང་ད་ག་འདྲ་ཡ། འདི་ན་ཕེབས་གི་འདི་ན་ལྟོ་ཟ་འདི། མ་ཕེབས་གི་སི་ཡ། ང་ཚོ་འདི་ནས་མ་ཅིག་འགྲོ། ཁོང་དུ་ས་མ་ཅིག་འགྲོ་ཡ། ཨ་ལ། ཡ། བུ་ར་ཅན་ཅན་ཁོ་དེ་ཟེར། ད་དེ་མཐོང་ན་དེ་ཆེ་མ་རེད། དེ་མཐོང་ན་དེ་ཆེ་མ་རེད། རེད་རེད་རེད། དེ་རེད། དེ་མཐོང་མ་ཆེ་ཡ། དེ་སོ་སོ་ནོར་བ་གྱིས་གི་ད་ར་མི་ཚོ་ཅིག་དེ་མི་ཕ་ཚོ་ཡིན་ན་མི་ཚོ་ཅིག་དེ་གོ་རེ་མི་ཚོ་དེ་འདྲ་རེད་ཡ། རེད་རེད། འགའ་ཤས་ཡིན་ན་ཡག་པོ་ཡོང་རེད། འགའ་ཤས་ཡིན་ན་དེ་ནོར་བ་གྱིས་གི་ད་ཐོང་ཐོང་ར་མི་ཚོ་ཅིག་ཡག་པོ་མ་ར་ཨོ་ཡ། ཡ་སྐུ་ཚེ་རིང་ཨ། ཆེ་དུ་མ་ཆེ་དུ་མ། ཡ་ད་ང་ཚོ་ཁོང་གཅིག་འདྲ་རེད། ཁོང་གཤིས་ཀ་ཡག་པོ་འདུག་ཁྱེད་ཕ་ཡུལ་ག་ནས་རེད། ང་ཕ་ཡུལ་སྟེང་ཆེན་ནས། སྟེང་ཆེན། ཆེན་པོ་སྟེང་ཆེན། ལས་ཀ་ག་རེ་བྱེད་ནི། ད་ལྟ་ལས་ཀ་དམིགས་བསལ་ཅིག་མེད། དམིགས་བསལ་ཅིག་མེད། ཨོ་ལགས་སོ་ལགས་སོ། ཁ་ལོ་ལ་འཆད་ཀྱང་འདུག་གཞས་བཏང་ཡིན་ཤེས། བཏང་མི། བཏང་མི་ཤེས། ཨོ་ཡ། ཡ། ཤ་ཁོང་དྲི་བ་ཁ་ཤས་ཅིག་འདྲི་དང་མི་འདྲི། ཡ་འདྲི་ཤེས། བོང་བུ་གི་རེད་ལ་ཁ་ཤས་ཅིག་དྲིས་ཤོག་དང་པོ་ཟེར་ན། བོང་བུ་བོང་བུ་གྲུབ་མཐའ་ཡོད་ད། གྲུབ་མཐའ་དེ་འདི་བོང་བུ། གྲུབ་མཐའ་འདི་ནི་ཡ་ཅིག་འགྲོ། འདི་ནི་ཡ་ཡ། འདི་ལང་ཀ་ཡ། དེ་ནི་ཡ་ཅིག་འགྲོ། ཨོ་ཡི་རེད། ཡ། ཨོ་ཡ་བཀའ་དྲིན་ཆེ་ཨ། ཨོ་ཡ། བཀྲ་ཤིས་བདེ་ལེགས་ཡ། ཁོང་གཞས་ཡག་པོ་བཏང་ཤེས་རོ། དངོས་གནས། ཡ་ཡ་ཡ། ཁོང་གཞས་བཏང་ཤེས་ཀྱི་རེད་བ། རེད། གཞས་བཏང་ཤེས། ཆོས་དབྱིངས་རྩེ་ག་ཡོད། ཆོས་དབྱིངས་ཡོད། ཆུ་ཚོད། ཆོས་དབྱིངས། སྒྲ་དབྱངས། སྒྲ་དབྱངས་ཡོད་ལ། ཨོ་ཡ་ཡོད་ན་འདི་ན་ཁོང་སྤྲོད་ཤོག་ལ། ཁོང་ཁ་པར་ཁོང་སྤྲོད་ག་ངས་ཁོང་དང་པོ་དྲི་བ་ཅིག་དྲིས་སོང་། དྲི་བ་ཅིག་འདྲི་རོ། རེད་རེད། མགྱོགས་པོ་རོ། ཡ་ཁོང་ད་ག་རེ་ག་རེ་སྐོར་དྲིས་ན་ཆོག་རོ། ཡ་བོད་གྲུབ་མཐའ་ག་ཚོད་ཡོད་རེད་ཡ། ཁོང་གྲུབ་མཐའ་ཅིག་དྲིས་ཡོད། གྲུབ་མཐའ་དྲུག་རེད། དྲུག་ཡོད་རོ། ག་རེ་དྲུག་རེད། བོན་པོ། བན་དེ། རྙིང་མ། ས་སྐྱ། དགེ་ལུགས། ཇོ་ནང་། ཨོ་ཡ། ཡ་དེ་ནས་ཡ་ཁྱེད་དམིགས་བསལ་ག་འདྲ་གསུང་ཡ་ཡོད་གལ་ཡོད་མ་རེད་ཡ་ཅིག་གསུང་། དམིགས་བསལ་ད་རང་གི་དམིགས་བསལ་གྱི་དྲི་བ་ཞིག་དྲིས་ཡོད་ན་མ་གཏོགས་ང་ལ་དམིགས་བསལ་གྲ་སྒྲིག་གི་མེད། ངས་ཡ་ཡ་ཡ་ད་ནི་ངས་ཕལ་ཆེར་དྲི་བ་ཁྱེད་ཚང་མ་ཤེས་ཡོད་ས་རེད་བ། ཡག་པོ་འདུག་ཚང་མ་ཕལ་ཆེར་ཤེས་ཀྱི་མ་ཡག་པོ་འདུག་ད་དངོས་གནས་ཡག་པོ་འདུག་ཡ། རེད་རེད་རེད། ཨོ་ཡ་ཡ། ཨ་ནི་སྐུ་ཚེ་རིང་ཨ། ཡ། ཁོང་ཡ་གཞས་བཏང་ཡོང་གི་ཡིན་ཟེར། གཞས་ག་འདྲ་བཏང་གི། ཡ་ག་འདྲ་བཏང་ན་ངས་བཟུང་ཡོང་སྐད་པོ། སེམས་ལྷོད་ལྷོད་ཡིན་པ་ཐད་ཀར་ཡིན་ན། ཡ་གཅིག་གཉིས། ཁོང་ཆོས་དབྱིངས་ཡ་བཞག་ཡོད། ཡ་བཞག་ཡོད། གཅིག་གཉིས་གསུམ། ང་མ་བཟུང་གཏོང་ཤེས་ས་མ་རེད། ཡ་ཡ་ཨོ་ཡ། འདི་ང་དོ་ཁར་བསྒྱུར་ཏེ་ཟེར་རེད། དོ་ཁར་བསྒྱུར་ཏེ་ཟེར། ཨོ་ཡེ། དོ་ཁར་རྒྱག་ཨང་རེད། དེ་རྒྱག་དང་ཡིན། ད་ལྟ་རྒྱག་ཐམ་རེད། ཨོ་ཡེ། ང་ཚོ་ལ་ནི་འདི་ལ་འཛོམས་འཛོམས་སྣང་བ་སྐྱིད་པ་ལ་ཡེ། རྟེན་འདི་འཛོམས་རྒྱུ་ལ་ཤོང་ན་སྣང་བ་སྐྱིད་པ་ལ། རྟེན་འདི་ལ་ནི་འཛོམས་པའི་མི་ལ་སྣང་བ་སྐྱིད་པ་ལ་ཡེ། ཡང་སྐྱིད་གོ་ཆ་ལ་མ་གཏོང་སྣང་བ་སྐྱིད་པ་ལ། ཡང་སྐྱིད་གོ་ཆ་ལ་མ་གཏོང་སྣང་བ་སྐྱིད་པ་ལ། བཀྲ་ཤིས་བདེ་ལེགས། ཨོ། སྐད་སྙན་པོ་འདུག་ཨ། ཁོང་ལ་དོ་ཁུར་ཅིག་བཟོ་རོགས་གྱིས། ཁོང་ལ་དོ་ཁུར། ཁོང་གིས་ད་ལྟ་ག་རེ་གསུངས་འདུག་བོན་པོ་སྐོར་དྲི་བ་ཅིག་དྲིས་ཡོད་ཟེར། ད་བོན་པོ་བན་དེ་ཟེར་ཚང་མ་གཅིག་པ་རེད་བ། དྲི་བ་ཁྱེད་ག་རེ་དྲིས་ན་ཁོང་དྲི་བ་ག་ཡེ་དྲིས་ཚར་རེད་བ། དཔེ་ཡག་པོ་འདུག་བ། ཨོ་ཡ། ཨ་ནི་ཡང་བསྐྱར་ཨ་ལ། ཐ་སྙད་མི་འདྲ་བ་མང་པོ་ཡོད་རེད་ད། སྤྱིར་བཏང་ ཕོག་དེ་ས་ཟིག་ག་ད་ལྷ་ཆུ་བར་ད། ཡིན་ན་ལ་ཆི་ཟིག་གི་རུ་ད་དེ་ཚོ་བོན་པོ་རྫས་སོང་ལ་ནི་བན་དེ་རྫས་སོང་ནི་སྤྱི་དོན་ད་ཆི་ཟིག་གི་རུ་དོན་གཅིག་ལ་མིང་མི་འདྲ་བ་མང་པོ་ཡོད་རེད་ད། དེ་དེ་རུ་འདི་འོང་བན་དེ་གི་ཆི་ཟིག་གི་རུ་ད་ཤེས་སོ་ད་དེ་འོང་དྲི་བ་ནི་དྲི་བ་ནི་ངས་ལན་རྒྱག་ཤེས་ས་མི་འདྲ། ད་ཚང་མ་ཕལ་ཆེར་དུ་ད་རིག་གནས་གཅིག་པ་རེད་བ། རིག་གཞུང་གཅིག་པ་རེད། རིག་གཞུང་གཅིག་པ་རེད། ཡིན་ན་ཡང་ཐ་སྙད་མི་འདྲ་མང་པོ་ཡོད་རེད་ད། ཐ་སྙད་རེད་ཕལ་ཆེར་འདྲ་གི་རེད། ད་ཁོང་གསུང་བ་ནང་བཞིན་ཁོང་ཡང་འདི་ན་ཚབ་ཕེབས་ཡོད་ན་ཆོག་ཡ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 ། དེ་ནི་ཁོང་སྟོན་ཐབས་བདེ་པོ་མེད་ཟེར། ཐད་གཏོང་ནང་ལོགས་སྟོན་ཐབས་བདེ་པོ་མེད་གལ་ཡོད་མ་རེད་ཨ། ཡ། ཨ་ནི་ཁོང་གིས་གཞས་ཡང་བསྐྱར་ཅིག་བཏང་གི་ཡིན་ཟེར། ཁོང་ཏོག་ཙམ་སྒུག་ཐུབ་དགོངས་པ་མ་ཚོམ་ཨ། སྤྱིར་བཏང་ང་སྐད་ཡག་པོ་ཆེ་ཡོད་མ་རེད། དེ་རེད་བ་ལ། ང་ཆུང་དུས་ནས་བཟུང་སྟེ་དེ་ནི་ཆི་ཟེར་དགོས་རེད། གླུ་དབྱངས་སྒྱུ་རྩལ་འདི་ལ་དེ་ནི་ཧ་ལས་པ་དགའ་བསུ་ཡོད་པ་ཅིག་ཡིན་རེད་བ། དེ་ནི་ད་ལྟ་འདི་ན་ལྷ་ས་སླེབས་ནས་དེ་ནི་དགེ་རྒན་དྲིན་ཆེན་སྐྱོབ་པ་གི་དེ་ནི་སློབ་མ་ཟེར་ནས་ཁོ་རང་དེ་ནི་ད་གླུ་དབྱངས་དེ་ཚོ་སྦྱོང་ནས་ད་ལྷ་ཡོང་ནི་རེད་རེད་བ་ལ། དེ་ནི་ང་ཆི་ཟེར་དགོས་རེད། མ་འོངས་པ་ལ་ཡིན་ན་ཡང་དེ་གླུ་དབྱངས་ཀྱི་སྒྱུ་རྩལ་དེ་ལ་དེ་ནི་ཡར་རྒྱས་གཏོང་རྒྱུ་དང་དེ་ནི་འདི་ལ་དམིགས་ཡུལ་ཡོད་པ་ཅིག་ཡིན་རེད་བ་ལ། དེ་ཚང་མ་གིས་ང་ལ་དོ་ཁུར་མེད་པ་གི་དོ་ཁུར་རྒྱག་རྒྱུ་རེད་ཅེས་བཀའ་དྲིན་ཆེ། ཨོ་ཡ། ཡ་ད་དེ་ག་ རྫ་ཆུ་སྔོན་མོ་འབབ་སའི་རི་འདི་ན་ཡེ། སྦྲ་ནག་གྲུ་བཞི་ནང་གི་འབྲོག་ཕྲུག་ཅིག་རི་ཆུ་ལྷག་བསམ་དཀར་པོའི་ཟླ་བ་འདྲ། ང་ཡི་དྲིན་ཆེན་དགེ་རྒན་སྐྱོབ་པ་ཡིན། ང་ཡི་དྲིན་ཆེན་དགེ་རྒན་སྐྱོབ་པ་ཡིན། བཀའ་དྲིན་ཆེ། དཔེ་མི་སྲིད་སྙན་པོ་འདུག་སྙན་པོ་འདུག་འདི་རང་གཞས་བཏང་ལྟ་བུ་ཡིན། ཀུན་སྤྱོད་ཡིན། སྙན་པོ་འདུག་ཨ། རང་གཞས་བཏང་ད་ལྟ་བུ་ཡིན། ཨོ་ཡ། ཡ། ཚང་མ་དོ་ཁུར་གྱིས། ཨོ་ཡ། ཨོ་ཡ། ཡ་ཁོང་དོ་ཁུར་ལས་མི་ཉན་དོ་ན་མ་རེད། དོ་ཁུར་རེད་ལས་རོགས་བྱ། ཨོ་ཡ། ཨོ་ཡ་ཡ། དེ་གོ་མ་དེ་གོ། ཅི་ཅུང་མ་རེད་མ་རེད། ཨོ་ཡ། ཡ། ང་ལོ་ཉེ། ང་ལོ་ཉེ་ང་བ། ཡ། ཡ་ད་ཁོང་ཅི་འདྲ་རོ། ཅི་འདྲ་རེད། ཁྱེད་རང་ཚོ་མི་ང་དེ་ཨ། མ་རེད། ངས་ཁྱེད་ཅིག་སྤྲད་ཡོང་དེ་ཁོང་ཕར་སྤྲོད་དགོས་དེ། ང་སྤྲད་འོང་ཟེར། ངས་ཁྱེད་ཁོང་ཅིག་སྤྲོད་དགོས་ཡ། ཁོང་ཡ་སྒོར་མོ་ཅིག་སྤྲོད། དེ་ངས་ཁོང་ཐེངས་མ་གསུམ་ཐམ་པ་སྤྲད་ཡིན་པ། ང་ཡ་དེ་འདྲ་ནང་དེ་ནས་ཡ། ངས་གཏམ་དེ་གོ། མ་རེད་མ་ཁྱེད་ཅུང་མ་གི། ངས་དེ་བ་མ་འུ་སོང་ཡ། ཧོ་ཡ། ད་ཡག་པོ་ད། ད་ཅོ་ར་གཞས་བཏང་བར་འགྱུར་ངས་དེ་ན། ཡག་པོ་ད། ཡ། ཁྱོད་ཡི་གཞས་བཏང་ཤེས། ཨ་ཧོ། ད་ཅོ་ར་གཞས་བཏང་འདུག་སྐད་ངག་སྙན་མོ་མ་ང་ཡི། སྐད་ངག་སྙན་པོ་མི་རྩེད་མོ་ལ་གན་ཡ། ཁོང་དྲི་བ་ཁ་ཤས་ཅིག་དྲིས་སོང་འདུག་དྲི་བ་དང་ཕལ་ཆེར་མང་པོ་དྲིས་ཚར་རེད་བ། ད་ཡ་ཁོང་དྲི་བ་གཉིས་འདྲ་རེད་བ། ཐ་སྙད་འདྲ་དྲིས་ཤོག་རེད། ཐ་སྙད་ཡ་ཡ་ཐ་སྙད་འདྲ། ཡ་ཤོང་དོན་བུ་ཁྱོད་ཐད་གཏོང་ན་ལྟ་ད་བདེ་པོ་མེད་ཟེར་རེད་བ། དེ་ནི། ཤོང་དོན་བུ། ཤོང་དོན་བོད་སྐད་ག་རེ་ལབ། ཤོང་དོན་ལ་ཤོང་དོན་བཏང་ཤེས་མེད། ཤོང་དོན་ཟེར་འདི་ན་འདི་རེད། དེ་བོད་སྐད་ཅི་ཟེར་བ་ན། སློབ་མ་རེད་བ། གླུ་བཏང་ལ། ད་བློ་འདོན་ན་བློ་སྦྱང་རྒྱག་ནས། མི་ཤེས། ཡ་ཡག་པོ་ཤེས་ད་ཡ། ཚེ་རིང་ཡ། ད་ལྟ་སྤྲད་སོང་། ཨོ་ཡ། ཡ་ད་ཁོང་རྣམ་པ་ཚོ་ཡང་ཡིན་པ། ཁྱེད་ང་དོ་ཁུར་བཟོས་རེད་ཅིང་ལ། ང་ཁྱེད་དོ་ཁུར་བཟོས་ཡོད་རེད། ཨོ་ཡ། ཁྱེད་ང་དོ་ཁུར་བཟོས་རེད། ཡ་ཡ་ཨོ་ཡ། ཡ། དོ་ན་འཇོན་རེད་ཡ། ཚེ་རིང་ཨོ་ཡ། ཨོ་ཡ། ཡ་ད་ཁོང་ཅིག་འདྲ་རེད། ཁྱེད་ཕ་ཡུལ་ག་ནས་རེད། ཕ་ཡུལ་ཆབ་མདོ་སྟེང་ཆེན། ཆབ་མདོ་སྟེང་ཆེན། ལས་ཀ་ག་རེ་བྱེད་ནི། ལས་ཀ་ད་ལས་ཀ་ཟིན་མེད། ལས་ཀ་མེད། ཨོ་ཁྱེད་གཉིས་གཅིག་པ་རེད་བ། ཨོ་ལགས་སོ་ལགས་སོ། དེ་ནས་ཁོང་སྐད་ཡག་པོ་ཡོད་རེད་བ། ཡག་པོ་ཡོད་རེད། ཅི་སྐྱོན་མ་རེད། ངོ་ད་ལྟ་བདེ་པོ་ཡིན་ན་ངས་འདི་ནས་དོ་ཁུར་ལས་ཤོར་ལབ་ཡོད། མཉམ་གཞས་ཅིག་གཏོང་ན་ཆོག་རེད། མཉམ་གཞས་ཆོག་རེད། ཁ་ཐང་མ་ཕེབས་གི་ཅི་སྐྱོན་མ་ཚང་མ་ཁྱིམ་ཚང་གཅིག་པ་ར། ངེད་གཉིས་གཉིས་ཀ་གཏོང་ཡ་འཇོག་རོགས་བྱེད། ཨོ་ཡ་གཉིས་ཀ་བཞག་ཡོང་ཡ། ཁོང་གཉིས་ཀ་ཡ་བཞག་ཡོང་། ཁ་པར་ཁོ་ལ་སྤྲད་ཡོང་། ཁྱོད་ཁ་པར་ཁོང་ལ་སྤྲད་ཡོང་། ཡ་ཁྱེད་འདི་ན་མ་ཕེབས་ཤོག་འདི་ན་མ་མཉམ་པོ་ཡིན། ཁོང་རྣམ་གཉིས་100%ཐམ་པ་གླུ་གཞས་ཡག་པོ་ཉན། ཁྱེད་གཉིས་ཁྱུང་པོ་སྟེང་ཆེན། སྟེང་ཆེན་ག་ནས་རེད། སྟེང་ཆེན་སྲིད་རྩ་ནས་རེད། ཨོ་སྲིད་རྩ་ནས་རེད་བ། ཨོ་ཡ། ཡ། ད་ཁོང་གཉིས་ཀས་གླུ་དབྱངས་ག་རེ་ལེན་གི། མཉམ་པོ། ག་རེ། བརྩེ་བ་དང་བདེན་དོན། བརྩེ་བ་རྡོ་རྗེ་ཕ་ལམ་ཟེར། ཨོ་ཡ། ཁོང་རྣམ་གཉིས་ཀྱི་གླུ་གཞས་ནང་ག་རེ་ཟེར། ཨོ་བརྩེ་བ་རྡོ་རྗེ་ཕ་ལམ་ཟེར་ནས་གླུ་གཞས་སྙན་པོ་ཅིག་ལེན་གི་ཡིན་ཟེར་ད། ཨ་ནི་ཁྱེད་རྣམ་པ་ཚོས་ཀྱི་བརྒྱུད་སྐུར་ཅིག་དང་ཨ་ནི་སྙིང་མ་ཅིག་སླེབས་རོགས་གྱིས། བཀའ་དྲིན་ཆེ། ཨོ་ཡ། ཁོང་རྣམ་གཉིས་ཆོས་དབྱིངས་དེ་སྒང་དུ་བ་ལ་བཞག་ཡོང་ནས་ཁྱེད་རྣམ་པ་ཚང་མ་གི་དོ་ཁུར་སླེབས་རོགས་གྱིས། བཀའ་དྲིན་ཆེ། ཡ། བཞག་བཞིན་ང་གཉིས་དང་། ཨོ་བཞག་ཡོད་ཡ། ཡ་ཏག་ཏག་ཡ། ཡ་གཅིག་གཉིས། ཡ་དང་པོ་ཁྱེད་རྣམ་པ་ཚོ་ཐལ་མོ་གནང་རོགས་གྱིས། ཨོ་དཔེ་ཡག་པོ་འདུག་བ། གཅིག་གཉིས་གསུམ། བརྩེ་བ་རྡོ་རྗེ་ཕ་ལམ་དུང་བ་ཕྱིར་མ་ཕྱིན། དལ་བརྒྱད་འབྱོར་བཅུ་ཚང་བའི་སེམས་ ཁོང་ཏོག་ཙམ་སྒུག་དགོས་འདུག་ཤ་ལ་ཡིན། གཅིག་གཉིས་གསུམ་ཟེར་ཏེ་ཨ། ཁོང་ཏོག་ཙམ་སྒུག་གི་འདུག་ཡ་འདི་ན་ཕར་ལྟ་གི་འདུག་ཁོང་རྣམ་པ་ཚོ་ང་ཚོ་གི་བརྩི་བཀུར་གི་རྣམ་པ་ཅིག་བྱེད་མཁན་ཡག་པོ་ཡོད་ར། སྤྱི་བཏང་འདྲ་ན་ཁོང་གཉིས་འདྲ་ན་ལ་འདི་ནས་ལང་སྟངས་ཅིག་གི་དེ་ཡང་ང་ཚོ་ང་གཉིས་ཧ་གོ། ནམ་རྒྱུན་བྲག་ནང་ལ་ཧ་ལས་འགྲོ་མྱོང་མེད། ཨོ་ཁྱེད་ཅུང་མ། དེ་ཡིན་ཙང་ཅི་ཟེར་གི་ད་དེ་ནི་ཐད་གཏོང་བཟོ་འདུག་ང་གཉིས་ཨོ་ལེ། ད་ངོ་གནོང་མེད། དངོས་གནས་གལ་ཡོད་མ་རེད། ད་གྲྭ་པ་ཟེར་ནས་དེང་སང་ད་སྤྱི་ཚོགས་ཁ་ཐག་ཉེ་པོ་རེད་བ། གལ་ཡོད་མ་རེད། ཚང་མ་དེ་མཐུན་པོ་འདྲ་ཆགས་བསྡད་ཡོད་རེད། དངོས་གནས། རྒན་ཤོག་འདི་ད་ཕ་རྒན་ཡ་ཅིག་ཡོད་ཡ། ཡ་ད་ཁོང་གཉིས་ཆུ་ཡན་ཡང་བཞག་ཚར་ཡིན་ཆ་ལ་ཡིན་ཡ། འདི་ན་ཕ་ཡིན་ཡ། འདི་ན་ཕ་ཏི་ཁོ་འདི་ན་ལྟད་མོ་འདུག་ཨ། འོ་ལེ་འདི་ན་ཕ་ད་གལ་ཡོད་མ་རེད། དངོས་གནས་ཡོད་མ་རེད། འོ་ཡ། ཡ་ཡང་ང་ལ་ཅི་མ་བྱུང་དེ་ཁོང་རྣམ་པ་ཚོ་སྤྱི་བཏང་ང་ཚོ་གི་འདི་ན་ཕ་བལྟས་ནས་ཡག་པོ་འདྲ་ཡོད་རེད་བ། ཚང་མ་ཁྱིམ་ཚང་གཅིག་པ་ད་ལྟ་རེད་བ། འོ་ལེ། ཡ་གཅིག་གཉིས་གསུམ། བརྩེ་བ་རྡོ་རྗེ་ཕ་ལམ་དུང་བ་ཕྱིར་མ་ཕྱིན། དལ་བརྒྱད་འབྱོར་བཅུ་ཚང་བའི་སེམས་སོང་དོན་གྱི་མི་ལས། ལྟར་ན་རུང་བའི་མི་གཅིག་ཙམ་ན་འགྲོ་བའི་མི་གཉིས། ལས་དང་ཐོབ་པའི་སྣང་བའི་ཤ་དང་མཐུན་པའི་ཅ་ཡ། ཅི་མཐོང་གནས་ཚུལ་དྲན་པའི་འུ་ཐུག་བ་མི་སྣང་བའི། ཅི་མཐོང་སྙིང་གི་ཅ་ཡ། ཅི་སྣང་འཛུམ་གྱི་བླ་མའི་དགའ་བའི་དགོད་སྒྲ་ཤོར་ས། དོན་ན་དྲོད་ཁུ་བླ་མའི་སེམས་ཀྱི་ངལ་གསོ་བྱེད་ས། ཨ་ཧ་ཧ། ང་ཡི་ཁྱིམ་དུ་ཅ་ཡ། ཨ་ཧ་ཧ། ང་ཡི་ཚེ་གཅིག་ཅ་ཡ་ཡིན། ཁོང་གཉིས་ནམ་རྒྱུན་གླུ་ལེན་མཁན་རེད་བ། མ་རེད། དངོས་གནས་སྐད་སྙན་པོ་འདུག་བ། སྐད་སྙན་པོ་འདུག་འདུག་ཟེར་མཁན་ཚང་མ་གྲོགས་གྲོགས་རྒྱབ་དང་འོ་ལེ། དཔེ་སྐད་སྙན་པོ་འདུག་ཟེར། ད་འདོན་གི་རེད། ད་འདོན་མ་མི་ད་ལ། དེ་ཁོང་རྣམ་པ་ཚོ་སྐད་སྙན་པོ་འདུག་ཟེར་ད། དེ་ག་འདྲ་བྱས་ན་བྱས་ཁྱེད་གཉིས་བཏང་ན་ཆོག་མ་བཏང་ན་ཆོག་ད་དེ་ཙམ་རེད་བ། འོ་ཡ་སྐད་ཡོད་མ་རེད་འོ་ཡ། ཁྱེད་ལ་ད་སྤྲད་སོང་བ། ད་དགོས་མ་ལ་དགོས་མ། མ་རེད། སྐད་ཡོད། ཁ་པར་ཁོང་ཁ་པར། ཁ་པར་དེ་རེད་འདུག་ཁ་པར་དེ་རེད་འདུག་ཨོ་ཡ་ཡ་སྐུ་ཚེ་རིང་ཨ། ཨོ་ཡ་ཨོ་སྐུ་ཚེ་རིང་རྗེས་མ་མཇལ་ཡོང་ཨ། ཨོ་ཡ་ཡ་ཁོང་རྣམ་གཉིས་འདི་ནས་དགོན་ཡ། དེ་ཟེར་བྲིས་ཏེ། ཡ་བཀྲ་ཤིས་བདེ་ལེགས། ཡ་འདི་ནས་ཡར་ཅིག་འགྲོ་ཨ། ད་འདི་ནས་ཡར་རྗེས་དེ་ནས་ཡ། ད་སྤྱི་བཏང་འདྲ་ན། དེ་དགོང་འདི་ན་མི་མང་པོ་འདུག་བ་ལ། ཡ་ཁོང་ཁུ་ཨེ། ཟེར་ཟེར། ཨོ་ཡ། ཡ། ཁོང་ཅིག་དྲིས་སུ་ཁྱེད་ལ། བཀྲ་ཤིས་བདེ་ལེགས། གལ་ཡོད་མ་རེད་ད། ས་ཟེར། མ། འདི་ནས་ཡར་འགྲོ་ས་ད། དང་པོ་འདི་ནས་ཡར་ཅིག་འགྲོ། ག་རེ། ས་ཁོང་ཨེ་ཁྱེད་གླུ་ལེན་ཤེས་རོ། གླུ་ལེན་ཤེས། ཨོ་ཡ། ཁྱེད་ཆོས་དབྱིངས་རྩེ་གི་ཡོད། ཆོས་དབྱིངས་རྩེ་གི་ཡོད། ཨོ་ཡ། ཡ་ཐད་ཀར་ལངས་ཤེས་ན་ཆོག་ད། ཡ་ཡ། གཅིག་གཉིས་གསུམ། ངའི་མིང་ལ་ཨ་ཁུ་འབྲོག་པ་ཟེར། ང་ཚོ་ས་དགྲ་ནོར་འཁྲུལ་ཡུལ་ཡིན་ན། ངའི་ག་ནས་ཆོག་རེད། ཁུ་ནི་ཆོག་རེད། ད་དུང་གཞས་གཅིག་གཏོང་ན་ལོ་ལེ། ད་དུང་གཞས་གཅིག་གཏོང་ན། ལོ་ལེ་རེད། ཆོག་རེད། ཁོང་ཁྱེད། ད་ཡོད་པའི་དུ་འགྱུར་རོགས། ད་ཡང་དེ་ཡ་ཙི་འགྱུར། ད་ཡང་ཨའི། ཡ་ཡ། ཡ་ཨ་ཙི་ཡ་ཙི། ཡ་ཡ་དེ་ནི་མགྱོགས་པོ་ཡིན་ཨ། ཡ་ཅེ། ཁོང་གཉིས་གཞས་ཡང་བསྐྱར་ཅིག་འདོན་དགོས་ཟེར་ཡ། གཅིག་གཅིག་གཉིས་གསུམ། བདེ་སྐྱིད་སྒྲོལ་མས་ཁྱེད་ལ་མི་བསྐུལ་བསོད་ནམས་འབུལ། ཁྱེད་ཀྱི་འཛུམ་མདངས་ན་ཡོང་རྒྱུ་ཐུབ་མེད། ནམ་ཞིག་ལ་ཁྱེད་དང་བསམ་ནས་དུས་ཤིག་དེ་ནས་བཟུང་ངའི་མི་ཚེ་ཁེར་རྐྱང་དུ་འགྲོ། ཁྱོད་དྲན་པའི་མི་ཁ་མཆུ་མ། ཁྱོད་དྲན་ནས་ཡིད་སེམས་གདུང་བ། ལང་འདོད་ཀྱང་དྲན་པ་རླུང་གི་ཐུགས་བསམ་རང་ཁ་ཐག་རིང་གི། དོན་དུ་སེམས་ཀྱི་བར་ནས་ཡང་དག་ལང་འདོད། གཞི་སྣང་བ་མི་འགྱུར་རྡོ་རྗེ་རྡོ་རྗེ་གཞོན་ནུ། གཉིས་འཕྲད་པ་སྐྱེ་བ་སྔ་མའི་ལས་རེད། བཀའ་དྲིན་ཆེ། ཡ། ཁོང་གཉིས་ཁྱེད་གཉིས་ངོ་རིག་མི་འདུག་དོ་ཁུར་ག་རེ་རྒྱག་དགོས་ཤེས་མི་འདུག་ཟེར་ཙམ་མོ་ཟེར། ཡ། ཁོང་གཉིས་དོ་ཁུར་རེ་ལབ་རོགས་གྱིས་ཨ། ཡ། བཀའ་དྲིན་ཆེ་ཨ། ད་གཞས་རྒྱུན་མ་ཡག་པོ་འགྲོ་སོང་ཨ། ཡ། ཡ་དེ་སྐུ་ཚེ་རིང་ཨ། ཨོ་ཡ་ཨ་སྐུ་ཚེ་རིང་། གཞས་དཔེ་སྙན་པོ་འདུག་ཁོང་གཉིས། ཡ་ད་ཁོང་ད་ལྟ་དགོངས་པ་མ་ཚོམ་ཨ། ཡ་ཅུང་མ་ཚོམ་ཅུང་མ་ཚོམ་ཅུང་མ་ཚོམ། ཡང་ཁོང་གཉིས་ཅིག་ཁོང་གཉིས་ལ་ཡང་སྒྱུ་རྩལ་འདུག་ཨ། རེད་རེད་རེད། དེ་ནི་སྒྱུ་རྩལ་ངོམ་དེ་བྱེད་ཀྱི་འདུག་ཨ། ཨོ་ལེ། ཡ། ཁོང་ལ་ཡང་སྒྱུ་རྩལ་ཡོད་རེད། ཁོང་གཉིས་ལ་སྒྱུ་རྩལ་འདུག་ཁོང་གཉིས་ད་ དགའ་ཕྱོགས་རོགས། དགའ་ཕྱོགས་རོགས། ཆེན་པོ་དང་མོ་ཨ། ཡག་པོ་འདུག་ཡ། དགའ་ཕྱོགས་དང་རོགས། ཡང་། ཡུལ་འཛམ་བུ་གླིང་གི་ས་ཡ་ཆ་ན་ར་མི་ཆོས་རི་ན་མང་པོ་ཡོད། ངའི་བླ་རི་གཉན་ཆེན་ཐང་ལ་ཡིན། གངས་ལོ་རི་འབབ་ན་ཆུ་མཐོ་ཡིན། ཡུལ་འཛམ་བུ་གླིང་གི་ས་ཡ་ཆ་ན་མཚོ་མི་གཅིག་མཚོ་ན་མང་པོ་ཡོད། ངའི་བླ་མཚོ་གནམ་མཚོ་ཕྱུག་མོ་ཡིན། ཆར་ལོ་རི་བབས་ན་ཆུ་རྒྱུས་ཡིན། ཡུལ་འཛམ་བུ་གླིང་གི་ས་ཡ་ཆ་ན་རྟ་མི་གཅིག་རྟ་རིགས་མང་པོ་ཡོད། ངའི་བླ་རྟ་པ་མགོ་ཡུ་བརྒྱ་ཡིན། ཐང་ཁ་ཡིན་སོང་ན་ཆུ་མགྱོགས་ཡིན། ཐང་ཁ་ཡིན་སོང་ན་ཆུ་མགྱོགས་ཡིན། བཀྲ་ཤིས་བདེ་ལེགས། ཁོང་ལ་སྐད་སྙན་པོ་འདུག་སྐད་བོ་དེ་ཡར་སྟོབས་ཆེ་འགྲོ་འདུག་སྐད་100%ཐམ་པ་ཡག་པོ་འདུག་ཡ། ཐད་གཏོང་ནང་ནས་དགའ་བསུ་ཆེན་པོ་ཐོབ་གི་འདུག་ཡང་བསྐྱར་ཡིན་དང་མིན། ཁོང་ཆུ་ཡིན་མེད་ལེ། ང་ཆུ་ཡིན་རྩེ་ལེ་མེད། རྩེ་ལེ་མེད། རྩེ་ལེ་མེད། ཡ་ཡ་མ་རྩེ་སྐད་ཡོད་མ། ཡ། ཁོང་ནག་ཆུ་ནས་རེད་བ། རེད་ནག་ཆུ་རེད། ཡིན་ས་འདི་དྲན་ཁོང་ཀ་ཨོ་སྔོན་མ་གཞས་དེ་གཅིག་བཏང་རོགས་གྱིས་ཟེར་ཁོང་རྣམ་པ་ཚོ། ཨ་ཁུ་འབྲོག་པ་གདོང་བ། ཨོ་ཨ་ཁུ་འབྲོག་པ་ངས་བཟུང་ཡོད་སྐད་བོ་དེ་ཁོང་སྐད་ཡག་ཚ་དེ་ཡང་ང་དེ་སེམས་ནང་དུ་ཤོར་འདུག་སྐད་བོ་བཟུང་། གཅིག་གཉིས་གསུམ། ངའི་མིང་ལ་ཨ་ཁུ་འབྲོག་པ་ཟེར། ངའི་སེམས་པ་གངས་རི་དཀར་པོ་ཡིན། ངའི་ལོ་རྒྱ་ཆུང་གི་རྩྭ་ཐང་ཡིན། ངའི་མིང་ལ་ཨ་ཁུ་འབྲོག་པ་ཟེར། ངའི་མིང་ལ་ཨ་ཁུ་འབྲོག་པ་ཟེར། ངའི་འཚོ་རྒྱུ་ད་ནི་ལུགས་སྲོལ་ཡིན། ངའི་འཐུང་རྒྱུ་ཤ་དང་འོ་མ་ཡིན། ངའི་མིང་ལ་ཨ་ཁུ་འབྲོག་པ་ཟེར། ངའི་མིང་ལ་ཨ་ཁུ་འབྲོག་པ་ཟེར། བཀའ་དྲིན་ཆེ། སྐད་སྙན་པོ་འདུག་ཨ། ཨོ་ལེ། དཔེ་རྩེ་གྲ་རེད་ཤག་ཡ་ཁོང་ཅག་ཁོང་མི་ཅན། ཁོང་མི་ཅག་ཡ། ཨོ་ཡ། བཀའ་དྲིན་ཆེ་ཨ། སྐུ་ཚེ་རིང་ཨ། ཨོ་ཡ། ཡ་ཁོང་རྣམ་པ་ཚོ་ཅིག་དྲིས་ཟེར་ཡ། ཡ། ཡ་ཁྱེད་ལ་ནི་སྐད་ཆ་ཉུང་ཉུང་ཅིག་དྲིས་ཟེར། ཡ། སྒོ་རྒྱག་ས་དེ། བཀྲ་ཤིས་བདེ་ལེགས་ཨ་ལ། ཡ་ད་འདི་ནས་ཡར་ཅིག་འགྲོ་ཨ། འདི་ནས་ཡར་ཅིག་འགྲོ། ཁྱེད་རྣམ་པ་ཚོ་ཇུས་འགོད་དེ་ཡིན་ད་མིན་ད་སླེབས་རོགས་བྱེད་ཨ་ཚང་མ། སྤྱིར་བཏང་འགྲོ་ཡིན་ན་ཁོང་ལ་ཡ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡ་འདི་རྗེས་ནས་ཡར་མར་འགྲོ་ཨ། ལྟད་མོ་ལྟ་ག་ཕྱིན་དང་དཔེ་སྐྱིད་པོ་འདུག་ཨ། སྤྱིར་བཏང་འགྲོ་ཡིན་ན་འདི་ནས་ཡར་འགྲོ་ས་ག་འདྲ་ཡོད་ན་དེ་ཡག་པོ་འགྲོ་ཧ་གོ་མ་སོང་ཨ། བཀྲ་ཤིས་པའི་ཉི་མ། ཡ། ཡ་འདི་ནས་ཡར་འགྲོ་ས་ག་འདྲ་འདུག་ཅིག་ཨོ་ཡ། ཁྱེད་རྣམ་པ་ཚོས་ཇུས་འགོད་རེ་རེ་ཡིན་ད། མི་རེ་རེ་ཇུས་འགོད་རེ་རེ། ཐད་གཏོང་དུ་ཇུས་འགོད་ལས་མི་ཉན་འདུག་ན་མི་རེ་རེ་ཇུས་འགོད་རེ་རེ་ལས་རོགས་བྱེད། བཀའ་དྲིན་ཆེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཡ། བཀྲ་ཤིས་པའི་ཉི་མ། ཡ། སྟབས་བདེ་བོ་མེད་ལེ། ཡ་ཁོང་དངོས་གནས་གཤིས་ཀ་ཡག་པོ་ཡོད་ས་དང་བོད་ལྭ་ཡག་པོ་མཛེས་མོ་གོན་འདུག་བ། སྤྱིར་བཏང་འདྲ་ཡིན་ན་དྲི་བ་ཅིག་དྲིས་ན་གནད་འགག་འདྲ་ཡོད་ས་དང་། ཁོང་ནང་འགྲོ་ཆོག་མ་རེད་བ། དེ་ནས་ཡར་ཅིག་འགྲོ། ཁོང་སྐད་ཆ་ཉུང་ཉུང་ཅིག་འགྲོ། རེད་འགྲོ་ད། འདི་ནས་ཡིན་གྱི། བཀྲ་ཤིས་བདེ་ལེགས། འདི་ནས་ཡིན། ཡ། ད་ཧ་ལོ། ཡ་འདི་ནས་མར་ཅིག་འགྲོ་ཨ། འདི་ནས་མར་ཅིག་འགྲོ། འདི་བ་འདི་ཡོད་དོ། ཨ་སར། ཡ་ད་འདི་རྗེས་ནས་ཡར་མར་འགྲོ་ཨ། ཁྱེད་རྣམ་པ་ཚོས་ཇུས་འགོད་རེ་རེ་སླེབས་ཤོག་ཨ། ཨ་ནི་ང་ཚོ་ལས་སླ་པོ་སྒང་ནས་འདྲ། ཧ་ལོ་མི་གཉིས། ཧ་ལོ། ཡ་བཀྲ་ཤིས་བདེ་ལེགས། ཨོ་སྐུ་ཚེ་རིང་ལ། ཡ་བཀྲ་ཤིས་བདེ་ལེགས། ཕུན་སུམ་ཚོགས་པར་ཤོག་ཞིམ་པོ་འདུག་ཨ། ཞིམ་འདུག་ཞིམ་པོ་ཡོད་ས་ཡ་ཁ་གང་བས་འདུག་སྐུ་ཚེ་རིང་། ད་འདི་ནས་མར་འགྲོ་ས་ག་འདྲ་ཡོད་ན། འདི་ནས་རྗེས་དེ་ནས་ཡར་མར་འགྲོ་ཚར་ས་རེད། ཇུས་འགོད་རེ་རེ་ཡིན་ད། མི་རེ་ཇུས་འགོད་རེ་རེ། དང་པོ་ང་ཚོ་ཐད་གཏོང་དེ་མི་གྲངས་2000་ལ་ཡར་ཅིག་འགྲོ་གི་མ་རེད་ནས། 2000་ལ་ཡ། ཨོ་ལེ་ང་ཚོ་ད། དོ་དགོང་འདྲ་ཡིན་ན་ཕལ་ཆེར་ཐད་གཏོང་དེ་ཙམ་ཡིན་རེད་བ། ཨ་ནི་ཁྱེད་རྣམ་པ་ཚོ་དོ་ཁུར་ལས་མི་ཉན་འདུག་ཨོ་ཡ། ཨ་ནི་ང་ཚོ་རྗེས་མ་མཇལ་ཡོང་ཨ། ཚང་མ་ལོ།